ཨོ་ལགས་སོ། ལྷག་དཀར་བཟང་གི། ཚོགས་གཙོས་གཙོས་ཀྱི་ཚོགས་མི་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ཨ་ནི་གཟའ་པ་སངས་ཀྱི་ལས་རིམ་དེ་ངོ་སྤྲོད་བྱེད་ཀྱི་ཡིན། ད་ད་རིང་ངོ་སྤྲོད་བྱེད་ཡ་དེ། བམ་པོ་བཞི་བ་གི་ལེའུ་དྲུག་པ་གི་ནང་གསེས་བཞི་བ་དེ་རེད། ད་དེའི་གི་དོན་ཚན་དང་པོ་དེ། ད་ཁོ་རང་འགོ་བརྗོད་དེ་ད་ག་རང་རེད། བོད་ཡིག་ཟེར་ན་འདྲ། ད་གོར་ཁ་ཟེར་ན་འདྲ། ཨ་ནི་ད་ང་ཚོ་བོད་ཡིག་ནང་སྐད་དེ་ལ་གོར་ཁ་རེད་བ། ད་གོར་ཁ་དངོས་གནས་དམག་འཁྲུག་དེའི་ནང་ནས་ཕན་སོང་བ་རེད་པས་ཟེར་དོགས་འདྲི་གཅིག་བྱས། དེའི་གི་ཚན་པ་དང་པོ་དེ། གོར་ཁ་གི་མགོ་བཏགས་རེད་པས་ཟེར། ཨ་ནི་མགོ་བཏགས་རྒྱུ་གི་ཨ་ནི་ད་དེའི་གི་ད་གོར་ཁ་ལ་གྱོང་ག་རེ་རག་འདུག་རེད་ཟེར། མགོ་བཏགས་ཡ་ལ་ཨ་ནི་ད་ཁོ་རང་ཚོ་ར་མགོ་བཏགས་མཁན་ཅིག་ཡིན་ན། ད་ཁོ་ཚོ་གྱོང་རག་ནས་ཨ་ནི་མགོ་བཏགས་ཡ་མ་གཏོགས་ཕར་ཕྱོགས་དེ་གི་རྒྱལ་ཁ་ཐོབ་ནས་ཨ་ནི་སོ་སོ་ཕམ་ནས་ཨ་ནི་ད་མགོ་བཏགས་དགོས་རེད་བ། དེས་ན་ཨ་ནི་ཁོ་རང་ཚོ་མགོ་བཏགས་ཡ་ལ་ཨ་ནི་བལ་ཡུལ་ལ་གྱོང་ག་རེ་རག་ཡོད་རེད་ཟེར། འགྲོ་སོང་ག་རེ་སོང་ཡོད་རེད་ཟེར་ཡ་དེ་དོགས་འདྲི་རེད། ད་འདི་ལ་ཚན་པ་ཆུང་ཆུང་འདི་ལ་ཨ་ནི་དོན་ཚན་བཞི་འདྲ་བོ་ཅིག་འདུག་དང་པོ་དེ། ད་རྒྱ་ནག་གི་ལོ་རྒྱུས་དེབ་དེ་ཚོ་གི་བཤད་ཚུལ་ལྟར་ན། ཨ་ནི་ད་མན་ཇུ་གི་དམག་ཨ་ནི་གོར་ཁ་གི་མངའ་ཁོངས་ལ་འགྲོ། དེ་ཡིན་པའི་ཆ་ནས་ཨ་ནི་ད་འདི་གི་ག་རེ་མཚོན་གི་ཡོད་རེད་ཟེར་ན། ཨ་ནི་ད་མན་ཇུ་གི་དམག་ལ་ཨ་ནི་མན་ཇུ་གི་དམག་གི་ཨ་ནི་གོར་ཁ་དམག་ཕམ་གི་བཅུག་སོང་བ། མན་ཇུ་གི་དམག་ལ་རྒྱལ་ཁ་ཐོབ་ཡོད་ཡ་དེ་བསྟན་གི་ཡོད་རེད། ཡིན་ན་ཡང་། འཛམ་གླིང་འཁྲུག་ཆེན་གཉིས་པ་གི་སྐབས་སུ་ཉི་ཧོང་པ་གིས་ཨ་ནི་རྒྱ་ནག་ལ་ཕར་རྒྱ་ནག་གི་ས་ཐོག་ཡོང་བ་མ་ཚད། ཨ་ནི་དུས་ཡུན་རིང་པོ་ལ་ཨ་ནི་རྒྱ་ནག་གི་མངའ་ཁོངས་ནང་ལོགས་ནས་ཨ་ནི་ས་ཆ་ཟིན་ནས་དེ་འདྲ་བསྡད་ཡ་རེད། ཡིན་ན་ཡང་ད་མི་མང་པོ། ལྷག་པར་དུ་རྒྱ་ནག་གི་མི། རྒྱ་ནག་པ་དེ་ཚོ་གིས་ཨ་ནི་ཉི་ཧོང་སྐབས་དེའི་གི་ཨ་ནི་རྒྱལ་ཁ་ཐོབ་མཁན་གི་ཕྱོགས་དེ་ཡིན་པ། རྒྱལ་ཁ་ཐོབ་ཡོད་ཡ་དེ་ངོས་འཛིན་བྱེད་ཀྱི་ཡོད་པ་མ་རེད། དེ་ལས་ད་སྐད་གྲགས་ཆེ་ཡ་དེ་དཔེར་ན། ད་སྤྱི་ལོ་1812་གི་ལོ་ལ་ཨ་ནི་ནེ་པོ་ལེ་ཨོན་གིས་ཨ་ནི་ཧྥ་རན་སི་གི་དམག་ཁྲིད་ནས་ཕར་ར་ཤི་ཡ་ནང་ལོགས་ར་ཤི་ཡ་མངའ་ཁོངས་ནང་ཕར་ལ་འགྲོ་ཡོད་པ་རེད། དེ་མ་ཟད་ཨ་ནི་ད་ཐད་ཀར་ཕར་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ལ་ཨ་ནི་ཕར་དམག་རྒྱག་ཡ་རེད། ཡིན་ན་ཡང་། ད་ཁོ་ཚོ་ལ་ཆག་ཤི་ཐེབས་ནས་ཨ་ནི་ཕལ་ཆེར་དམག་མི་ཚང་མ་ཕམ་ཁ་བྱུང་ཡ་ཨ་ནི་དེ་འདྲ་གནས་སྟངས་ཅིག་ཆགས་ཡོད་རེད། དེ་མིན་ཆ་ནས་ད་ཐ་ན་ཧྥ་རན་སི་གི་མི་དེ་ཚོ་ལ་སྐབས་དེར་ད་ཚོ་ཨ་ནི་ཧྥ་རན་སི་གི་དམག་ལ་རྒྱལ་ཁ་ཐོབ་ཡོད་ཡ་དེ་འདྲ་ཨ་ནི་ཁོ་རང་ཚོ་གི་ངོས་འཛིན་བྱེད་མཁན་དཔེ་ཉུང་ཉུང་འདྲ་བོ་རེད་ཟེར་ཏེ། གཉིས་པ་དེ། ད་དེབ་འདིའི་གི་ནང་ལོགས་ནས་ང་ཚོ་ཐེངས་མང་པོ་ལ་བདེན་དཔང་ག་རེ་བྱས་ཡོད་རེད་ཟེར་ན། ཆིན་བཙན་རྒྱལ་གྱི་གཞུང་ཕྱོགས་ཀྱི་ཡིག་ཆ་དེ་ཚོ་གི་ཨ་ནི་དམག་འཁྲུག་ག་འདྲ་ཅིག་བྲིས་ན་ཡང་སོ་སོ་གི་རང་བསྟོད་བྱས་ནས་ག་དུས་ན་རྒྱལ་ཁ་ཐོབ་ཡོད་ཡ་དེ་འདྲ་གི་བྲིས་གི་ཡོད་རེད། ཐ་ན་ད་ཉི་ཐ་དམག་འཁྲུག་གི་སྐབས་སུ་དང་ད་ག་ནང་བཞིན་རྒྱལ་ཁབ་བརྒྱད་གི་མནའ་འབྲེལ་དམག་གི་ཨ་ནི་དམག་འཁྲུག་དེའི་སྐབས་སུ་ཡིན་ན་ཡང་ག་རེ་བྱེད་དགོས་རེད་ན། ཁོ་རང་ཚོ་གི་ཨ་ནི་ནན་ཀིང་གོང་མ་གཞུང་གིས་ཨ་ནི་ཐུགས་སྐྱོང་འོག་ནས་ད་གཟོད་ཁོ་རང་ཚོ་ལ་ཨ་ནི་ས་ཆ་གསོལ་རས་གནང་བ་དང་དངུལ་གསོལ་རས་གནང་ཡ་གནང་བ་རེད། དེ་ཚོ་དཔེ་དེ་གོང་མ་ཆེན་པོ་གི་ཨ་ནི་ཐུགས་སྐྱོང་ལེགས་པོ་གནང་ཡ་དང་ཨ་ནི་དེ་འདྲ་བྱེད་རྒྱུ་གི་དེ་འདྲ་བྱེད་རྒྱུ་གི་ཨ་ནི་མཇུག་འབྲས་རེད། དེ་འདྲ་ནས་བཤད་ཀྱི་ཡོད་རེད། ད་གསུམ་པ་དེ། མན་ཇུའི་བཙན་རྒྱལ་ལ་ཨ་ནི་ད་བཙན་དབང་རྒྱལ་ཁབ་གཞན་དག་གི་དམག་རྒྱག་ནས་ཕམ་གི་བཅུག་ཐུབ་ནས་ས་ཆ་ཇེ་སྟུ་ཅན་ས་ཆ་བཅད་ནས་ཨ་ནི་སྤྲད་དགོས་ཡ་དང་ཡང་ན་གུན་གསབ་ཆེན་པོ་སྤྲད་དགོས་ཡ་དེ་ཚོ་གི་བྱ་སྤྱོད་དེ་ལ་ཨ་ནི་རྒྱ་ནག་པ་མང་པོ་ཅིག་གིས་ཧ་ཅང་རྒྱུས་ཡོད་པ་མ་ཟད། དེ་ནི་རྒྱལ་ཁབ་དེ་ལ་ཨ་ནི་རྒྱལ་ཁབ་དེ་གི་ཞབས་འདྲེན་ཡིན་པ་དང་རྒྱལ་ཁབ་དེ་ལ་རང་རག་རྒྱུ་གི་ཨ་ནི་ཅིག་གྱོང་གུན་དང་ཨ་ནི་ཞབས་འདྲེན་ཡིན་པ་དེ་འདྲ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་མ་ཚད་ད་གོང་གི་བམ་པོ་བཞི་བ་ལེའུ་ལྔ་བ་དང་ལེའུ་བཞི་བ་ལ་སོགས་པ་གི་ནང་ལོགས་ནས་ད་དཔེར་ན་ བོད་སྐོར་དམག་འཁྲུག་དང་པོ་ནང་གསུམ་པ། དེ་ཚོའི་གི་ད་དམག་འཁྲུག་གི་རྗེས་ནས་ཡིན་ན་ཡང་། ག་རེ་ཟེར་དགོས་རེད། ད་དམག་དེའི་ནང་ནས་ཕན་ཁ་བྱུང་མཁན་དེ་ད་བོད་རེད། བོད་ཡིན་པའི་ཆ་ནས་ཨ་ནི་ཁོ་རང་གིས་ད་སྐབས་དེ་ལ་བོད་གཞུང་གི་ཕྱོགས་ནས་ཨ་ནི་གོར་ཁ་ལ་ཨ་ནི་ཆིངས་ཡིག་བཞག་ནས་ཨ་ནི་ད་དངུལ་འབོར་ཆེན་གི་ཨ་ནི་གྱོང་གུན་གུན་གསབ་སྤྲད་ཡ། གུན་གསབ་སྤྲད་ཡ་དེ་འདྲ་བྱས་ཡོད་རེད། ད་དམག་འཁྲུག་ཐེངས་གསུམ་པ། བོད་སྐོར་དམག་འཁྲུག་ཐེངས་གསུམ་པ་གི་སྐབས་སུ། ཨ་ནི་ཁོ་ད་ལྟ་གུན་གསབ་སྤྲད་པ་མ་ཚད་ད་ལྟ་གོར་ཁ་ལ་ཨ་ནི་དམིགས་བསལ་གྱི་ད་ཐོབ་ཐང་མང་པོ་ཞིག་སྤྲད་ཡོད་རེད། བཞི་བ་ཡིན་ན། ད་གལ་ཏེ་དམག་འཁྲུག་ནང་ལོགས་ནས་རྒྱལ་ཁ་ཐོབ་མཁན་དེ་ཆིན་བཙན་རྒྱལ་ཡིན་པའི་དབང་དུ་བཏང་བ་ཡིན་ན། ད་སྐབས་དེ་ལ་དངོས་གནས་ཀྱི་ག་རེ་ཟེར་དགོས་རེད། ད་དམག་རྒྱལ་ནས་ཕན་གི་ཞིག་རྒྱུ་རྒྱ་སྲིད་དབང་དེ་ཚོ་དཔེ་བཞག་ན་ད་དཔེར་ན་མིང་རྒྱལ་རབས་དང་ད་ག་ནང་བཞིན་ཇིང་གར་ལ་སོགས་པ་ཨ་ནི་ཕན་གི་ཞིག་དེ་གང་ལ། ཁོ་རང་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དཔེ་དེ་རྒྱལ་ཁབ་དེ་རྩ་མེད་བཟོ་ཡ་དང་། ཡང་ན་རྒྱལ་ཁབ་ཅིག་རིགས་རྒྱུད་རྩ་མེད་བཟོ་ཡ་དེ་འདྲ་གི་བྱ་སྤྱོད་སྤེལ་གྱི་ཡོད་རེད། དེ་ཚོ་ལ་ཨ་ནི་ཅིག་ས་ཆ་བྱས་ནས་སྤྲད་ཡ་ལ་སོགས་པ་གུན་གསབ་སྤྲད་ཡ་དེ་འདྲ་གི་ཨ་ནི་གོ་སྐབས་ཁོ་རང་སྤྲད་ཀྱི་ཡོད་མ་རེད། ད་གུན་གསབ་སྤྲད་ནས་ཨ་ནི་ཅིག་ཞི་འགྲིག་བྱེད་ཡ་ལ་སོགས་པ་དེ་འདྲ་གོ་སྐབས་རྩ་བ་ནས་སྤྲད་ཀྱི་ཡོད་མ་རེད། དེ་ཡིན་པའི་ཆ་ནས། གལ་ཏེ་ཨ་ནི་རྒྱ་ནག་གཞུང་ཕྱོགས་ཀྱི་ལོ་རྒྱུས་རྒྱུ་ཆ་དེ་ཚོ་ད་ཞིབ་འཇུག་བྱས་ནས། ཨ་ནི་ཆིན་བཙན་རྒྱལ་གྱི་ཨ་ནི་གོ་བོད་དམག་འཁྲུག་ཐེངས་གཉིས་པའི་སྐབས་སུ་དངོས་གནས་རྒྱལ་ཁ་ཐོབ་ཡོད་མེད་དང་། ཨ་ནི་མན་ཇུ་རྒྱལ་ཁ་ཐོབ་ཡོད་མེད་སྐོར་ལ་ཞིབ་འཇུག་བྱས་ན། དེ་ཞིབ་འཇུག་བྱེད་ཡ་ལ་ད་ང་ཚོ་ཞིབ་འཇུག་བྱེད་དུས་སྒང་ལ་ག་རེ་མཐོང་གི་ཡོད་རེད་ཟེར་ན། མན་ཇུ་ལ་སྐབས་དེར་གོར་ཁ་ནས་ཨ་ནི་ད་ཅིག་དམག་རྒྱལ་ཁ་ཐོབ་ནས་ཨ་ནི་ཁོ་རང་ཚོ་ལ་ད་དམག་གི་རྒྱལ་ཁ་ཐོབ་དུས་སྒང་ལ་ད་ཅིག་གུན་གསབ་རག་ཡ་ལ་སོགས་པ་ས་ཆ་རག་ཡ་ལ་སོགས་པ་དེ་འདྲ་གི་རག་ཡོད་ཡ་ཅི་ཡང་མི་འདུག་ཟེར། ཡང་ཕྱོགས་གཞན་ནས་ད་ལྟ་གོར་ཁ་གི་ཕྱོགས་ནས་བལྟས་དུས་སྒང་ལ། གོར་ཁ་གི་ཕྱོགས་ནས་ནི་ཅིག་དམག་ཕན་སོང་ཡ་གི་ཨ་ནི་ཅིག་གྱོང་ཟེར་ན་འདྲ། དམག་ཕན་ནས་ཨ་ནི་ཁོ་རང་ཚོ་གྱོང་གུན་རག་ཡོད་ཡ་དེ་འདྲ་ཅིག་ཡང་རྩ་བ་ནས་མཐོང་གི་མི་འདུག་ཟེར། གྱོང་རག་ཡ་དེ་འདྲ་ཅིག་རྩ་བ་ནས་མཐོང་གི་མི་འདུག་ཟེར། ད་གཤམ་གྱི་ཨ་ནི་ལུང་འདྲེན་བརྒྱད་པ་ནང་ལོགས་ནས་ཨ་ནི། ལུང་འདྲེན་བརྒྱད་པ་འདི་ཨ་ནི་ད་མན་ཇུ་སྲིད་གཞུང་གི་གདོད་མའི་ལོ་རྒྱུས་རྒྱུ་ཆ་དེ་ཚོའི་ནང་ལ་བྲིས་ནོ་གི་ཨ་ནི་དཔེ་མཚོན་གཅིག་ཡིན། འདི་ན་ག་རེ་བསྟན་དགོས་ན། བོད་སྐོར་དམག་འཁྲུག་ཐེངས་གཉིས་པ་གི་མཇུག་བསྡུས་པའི་སྐབས་སུ། འདི་རྒྱ་ནག་གི་ག་རེ་བྱེད་དགོས་ན་གོར་ཁ་གི་ཕྱོགས་ནས་ཨ་ནི་ད་གོར་ཁ་གི་ཕྱོགས་ནས་ཨ་ནི་ཁོ་ད་གུན་གསབ་ཟེར་ན་འདྲ། ཨ་ནི་ཅིག་ག་རེ་ཟེར་དགོས་ནས། དམག་འཁྲུག་དེ་ཕན་སོང་ནས་སྐྱོན་གི་ཨ་ནི་དེ་ལ་གུན་གསབ་སྤྲད་དགོས་ཟེར་དེ་འདྲ་བྲིས་ཡོད་རེད། ད་ལུང་འདྲེན་བརྒྱད་པ་འདིའི་ཡོང་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་རྒྱུ་ཆ། ཤོག་གྲངས་3459་ནས་3461། ཆན་ལུང་གོང་མ་ཆན་ལུང་ཁྲི་ལོ་57་ཟླ་བ་8་པ། ཕྱི་ལོ་1799་ཟླ་བ་10་པའི་ཚེས་7། གོང་མའི་བཀའ། ད་ཇག་རྐུན་གྱི་གཙོ་བོ་དཔོན་པོ་ཡིས་ཨ་ནི་ད་ལྟ་མི་མངགས་ནས། ཨ་ནི་ད་ལྟ་དམག་སྒར་ལ་ཡར་ཡོང་ནས་ཨ་ནི་ཞུ་བ་ཕུལ་ནས་ཨ་ནི་མགོ་བཏགས་རེད། དེ་མ་ཚད་ད་རྗེས་ཕྱོགས་ནས་བོད་ཀྱི་ས་མཚམས་དེ་ལ་ད་ཅིག་མགོ་བཏགས་ཡ་མ་ཚད། ཨ་ནི་ད་རེས་འདི་བོད་ཀྱི་ས་མཚམས་ལ་ཨ་ནི་དམག་ལངས་ཡ་དང་ཟིང་ཆ་ལངས་ཡ་འདི་ཚང་མ་གི་ད་ཁུངས་འདྲ་བོ་དེ་གང་ཡིན་ཟེར་ན། ཨ་ནི་ཞྭ་དམར་པ་གི་སྐད་ཆ་ལ་ཉན་ནས་ཨ་ནི་ད་གོ་ལོག་ཅིག་ཞྭ་དམར་པ་གི་ཕྲ་མ་དེ་འདྲ་ལ་ཉན་ནས་ཨ་ནི་དེ་འདྲ་བྱས་ནས་བྱུང་རྒྱུ་རེད། ད་ཅུང་ཡིན་ན་ང་ཚོ་གི་དེ་བླ་མ་ཤ་མེད་པ་ཞིག་བླ་མ་དེ་ཕར་སྤྲད་དགོས་བསམ་སོང་། ད་ཡིན་ན་ཡང་ད་ཁོ་རང་ད་ལྟ་བས་དེ་ན་ཚ་གི་རེད་གྲོངས་འདུག་ཟེར། ཨོ་དེ་འདྲ་ལ་སོགས་པ་བཤད་ཀྱི་འདུག་ཟེར། ད་ད་རེས་ཡང་ཧྥུ་ཁང་ལ་སོགས་པ་གི་ཨ་ནི་སྙན་ཞུ་ཕུལ་དོན་ལ། ཟླ་བ་7་པའི་ཚེས་8་ཉིན་ཨ་ནི་གོར་ཁ་རྒྱལ་པོ་གི་ལ་ཐིག་ན་པ་དུ་བར་ཟེར་ཡ་ལ་སོགས་པ་གི་ཨ་ནི་སྙན་ཞུ་ཕུལ་དོན་ལ། ཨ་ནི་བཀའ་བཏང་ནས་ད་བཀྲ་ཤིས་ལྷུན་པོ་གི་འཕྲོག་བཅོམ་བྱེད་རྒྱུའི་དངོས་པོ་ཚང་མ་ཕྱིར་སྐྱེལ་ཡ་དང་། དེ་ནས་ད་ཤ་མེད་པ་གི་ད་གདོང་རིས་ལ་སོགས་པ་ཨ་ནི་དེ་ཕྱིར་སྤྲད་ཡ་ལ་སོགས་པ་དེ་ཚོ་ཚང་མ་བས་གཅིག་གཅིག་གཉིས་གཉིས་ཀྱི་ཨ་ནི་རྩིས་སྤྲོད་བྱེད་ཀྱི་ཡིན་ཟེར་གྱི་འདུག་ཟེར། དེ་མ་ཚད་ད་ཁོ་ཚོ་ཁོ་རང་ཚོ་གི་སྙན་ཞུ་ཕུལ་རྒྱུ་དེའི་ནང་ལོགས་ནས་བས་ཏེ་ད་ཧ་ཅང་གི་གོང་མ་ལ་ཚུར་བཀུར་བྱེད་ཡ་དང་གོང་མ་ལ་ཐུགས་རྗེ་བཀའ་དྲིན་དྲན་ཡ་དེ་འདྲ་རེད། དེ་མ་ཚད་ཁོ་རང་ཚོ་རང་ངོས་ནས་བས་ཏེ་ནོར་འཁྲུལ་བྱེད་ཡ་དང་འགྱོད་བཤགས་བྱེད་ཡ། ནོར་འཁྲུལ་ངོས་ལེན་བྱེད་ཡ་དང་འགྱོད་བཤགས་བྱེད་ཡ་དེ་འདྲ་བྱེད་ཀྱི་འདུག་ཟེར། དེ་ཡིན་པའི་ཆ་ནས་ད་ཁོ་རང་ཚོ་གིས་ཨ་ནི་ད་ལྟ་ད་ཕོ་ཉ་མངགས་ཡོང་གི་རེད་ཟེར། ངེས་ཚིག་ཕོ་ཉ་མངགས་ཡོང་གི་རེད་ཟེར། དེ་མ་ཚད་ད་ཁོ་རང་ཚོ་བས་ཏེ་ཞེད་སྣང་བྱེད་ཀྱི་ཡོད་ཡ་དང་ལ་སོགས། ད་ཁོ་རང་ཚོ་གིས་བས་ཏེ་ནོར་འཁྲུལ་དང་འདི་ངོས་ལེན་བྱེད་ཀྱི་འདུག་ཟེར་ཡ་དེ་རེད། དེ་ཡིན་པའི་ཆ་ནས་ད་དེ་ཚོའི་སྐོར། ད་ཁོ་རང་ཚོ་བས་ཏེ་ཞེད་སྣང་བྱེད་ཀྱི་ཡོད་ཡ། ཁོ་རང་ཚོ་འཇིགས་སྐུལ་ཡོད་ཡ་ལ་སོགས་པ་དེ་འདྲ་བྲིས་འདུག་ཟེར། དེ་འདྲ་གི་ད་སྙན་ཞུ་ཕུལ་འདུག་ཟེར། དེ་སྙན་ཞུ་ཕུལ་མཁན་དེ་ཧྥུ་ཁང་ཡིན། དེ་འདྲ་གོར་ཁ་གི་ད་ལྟ་ད་དང་མ་སྙན་ཞུ་ན་དེ་འདྲ་ཞུ་གི་འདུག་ཟེར། ཁོང་གི་སྙན་ཞུ་ན་དེ་འདྲ་ཞུ་གི་འདུག་ཟེར། དེ་འདྲའི་སྒང་ལ་ད་ད་ལྟ་གོར་ཁ་བས་ཏེ་ཞེད་སྣང་བྱེད་ཡ་དང་འཇིགས་སྣང་ཡོད་ཡ་དང་ཨ་ནི་འགྱོད་བཤགས་བྱེད་ཡ། དེ་ཡིན་པའི་ཆ་ནས་ད་གོང་མ་ང་ཡིན་ན་ར། ཅིག་ད་ཅིག་ག་རེ་ཟེར་དགོས་ན། ད་བྱམས་སྙིང་རྗེ་དང་ཅིག་མི་ཆོས་ཀྱི་ལྟ་བ་དེའི་སྒང་ནས་ད་ད་ལྟ་གི་དོན་དག་འདི་མང་ཆེ་རུ་བཟོ་ཡ་དང་དེ་འདྲ་གི་འདོད་པ་མེད་ཙང་ཨ་ནི་ད་དོན་དག་འདི་འདི་ནས་ཐག་བཅད་ན་འགྲིག་གི་འདུག་ཟེར། དེ་འདྲའི་སྒང་ལ་ད་གོར་ཁ་རྒྱལ་པོ་ལ་སོགས་པ་གི་ཨ་ནི་གོང་མ་ལ་ཨ་ནི་ཅིག་ཞེད་སྣང་དང་དེ་འདྲ་གི་བྱེད་ཀྱི་ཡོད་ཡ་དང་གུས་བཀུར་བྱེད་ཀྱི་ཡོད་ཡ་དེ་འདྲ་གི་རྣམ་པ་དེ་མཐོང་གི་འདུག་ཟེར། དེ་མི་ཆ་ནས། ད་གོར་ཁ་རྒྱལ་པོ་ལ་སོགས་པ་ད་ང་ཞེད་སྣང་བྱས་ནས་ཨ་ནི་དེ་འདྲ་དེ་ངས་ཤེས་ཀྱི་ཡོད་ཟེར། ད་ལྟ་དངོས་སུ་ད་དམག་སྒར་དུ་ཡོང་ད་གོང་ཅིག་ཟེར་གོ་རེད། གོར་ཁ་གི་རྒྱལ་པོ་དེ་དངོས་སུ་དམག་སྒར་ཡོང་ཡ་ངེས་པ་ཡོད་མ་རེད་ཟེར། ད་མ་འོངས་པ་གོར་ཁ་མགོ་བཏགས་པའི་རྗེས་སུ། ཨ་ནི་ཨ་ནན་ད་ལྟ་གི་ད་ཝེ་ཐེ་ནམ་དང་དེ་ཕྱོགས་སུ་གོ་ནས་ཨ་ནན་ལ་སོགས་པ། ཨ་ནན་ལ་ཨ་ནི་དེ་འདྲ་ཆོ་ལོ་སྤྲད་པ་དེ་འདྲ་མཐོང་བའི་དུས་སྐབས་སུ་ཨ་ནི་ཆོ་ལོ་སྤྲད་ཡ་དང་ཨ་ནི་གསོལ་རས་མང་པོ་གནང་ཡོད་ཡ་དེ་འདྲ་གནང་ཡོད་རེད། དེ་མ་ཚད་པའི་དེ་ད་གཅེས་སྐྱོང་དང་ཨ་ནི་གཟི་བརྗིད་བླ་ན་མེད་པ་ཐོབ་ཡོད་པ་དེ་དུས་མཐོང་རྗེས་ཨ་ནི་ཇག་རྐུན་ད་གོར་ཁ་ཇག་པ་དཔོན་པོ་ཁོ་རང་ཚོ་གི་ལ་རང་བཞིན་གྱི་ཡིད་སྨོན་ཤོར་གི་རེད། གང་བ་ཡིད་སྨོན་ཤོར་གི་རེད་ཟེར་ན། ཨ་ནན་གི་ད་ལྟ་གི་ད་རྒྱལ་པོ་དེ་ཚོ་ལ་ཆོ་ལོ་སྤྲད་ཡ་དང་རྔན་པ་སྤྲད་ཡ་དེ་ཚོ་མཐོང་དུས་སྒང་ལ་ཁོ་རང་ད་གོར་ཁ་གི་ཇག་དཔོན་དེ་ཚོ་ལ་ཨ་ནི་ཡིད་སྨོན་ཤོར་གི་རེད། དེ་ནས་ཁོ་ཚོ་པེ་ཅིན་ལ་ཡོང་ནས་ཨ་ནི་ལྷག་བསམ་རྣམ་དག་གི་གོང་མ་མཇལ་ནས་ཨ་ནི་མགོ་བཏགས་ཞུ་ཡིག་ཕུལ་བ་རེད། དེ་འདྲ་གི། ད་ཡོང་ནས་ཅིག་ཨ་ནན་གི་དེ་ཚོ་མཐོང་ནས་ཨ་ནི་དེ་ལ་ཡིད་སྨོན་ཤོར་ནས་ཨ་ནི། ད་ལྟ་པེ་ཅིན་ལ་ཡོང་ནས་དངོས་སུ་ཡོང་ནས་མགོ་བཏགས་མིན་དེ་ཚོ་ད་ལྟ་ཤེས་གི་མི་འདུག་ཟེར། དེ་བས་ད་ཧྥུ་ཁང་ཨན་ལ་སོགས་པ་གི་ད་ངའི་བཀའ་ལྟར་ཨ་ནི་ཁོ་རང་གི་སྔོན་ལ་ཨ་ནི་ཉེས་པ་ཆེ་ཆུང་དེ་ཚོ་གུ་ཡངས་བཏང་བ་ཡིན་ཟེར་ཡ་དེ་འདྲ་བྱས་ནས་ཨ་ནི་དེ་འདྲ་གི་བཀའ་ཕར་ཐོངས། བཀའ་དེ་བསྒྲགས་དང་ཨ་ནི་དེ་ནི་ཧྥུ་ཁང་ཨན་ལ་སོགས་པ་གི་ད་དམག་ཕྱིར་འཐེན་བྱས་ན་ནི་ཨ་ནི་ད་གོར་ཁ་ནས་ཕྱིར་འཐེན་བྱས་ན་འགྲིག་གི་འདུག་ཟེར་ཡ་གི་ཨ་ནི་དེ་འདྲ་ཅིག་རེད། ད། ད་ཁོང་གི་ལུང་འདྲེན་དེ་ད་སྔོན་མ་གི་ཡིག་ཆ། གདོད་མའི་ཡིག་ཆ་དེ་ཚོ་ལྟ་དུས་སྒང་ལ་ཅིག་གོར་ཁ་གི་ངེས་པར་དུ་ཨ་ནི་ཁོ་གུན་གསབ་ཟེར་ན་འདྲ། ད་ཁོ་དེ་དམག་ཕམ་སོང་ནོ་དེ་ལ་ད་གུན་གསབ་ཟེར་ན་འདྲ། ཨ་ནི་མན་ཇུ་ལ་ཅིག་སྤྲད་དགོས་ཡ་ཨ་ནི་དེ་འདྲ་བྲིས་ཡོད་རེད། དེ་ག་འདྲ་ཅིག་བྲིས་ཡོད་རེད་ན། དེ་བྲིས་ཡ་གནས་སྟངས་དེ་ད་དཔེར་ན། དང་པོ་ཀ་ཨ་ནི་ཆིན་བཙན་རྒྱལ་ལ་ཨ་ནི་དམ་འབུལ་བྱེད་ཡ། ཁ་བ། ད་ལྟ་བཀྲ་ཤིས་ལྷུན་པོ་གི་ནས་འཕྲོག་བཅོམ་བྱེད་རྒྱུའི་དངོས་པོ་ཚང་མ་ཕྱིར་རྩིས་སྤྲོད་བྱེད་ཡ། ཀ་བ། ཞྭ་དམར་པ་གི་ཨ་ནི་ད་གདོང་རིས་ལ་སོགས་པ། ཚུར་རྩིས་སྤྲོད་བྱེད་ཡ། ད་གོར་ཁ་གི་བྱེད་སྟངས་བྱས་ན་ཞྭ་དམར་པ་གྲོངས་སོང་ཟེར་གི་རེད་ཟེར་དེ། དེ་ནས་ད་ང་ཚོས་དོ་སྣང་བྱེད་དགོས་ཡ། གཟབ་ནན་བྱེད་དགོས་ཡ་ཅིག་ལ། དང་པོ་དེ། གོར་ཁ་གི་ཕྱོགས་ནས་ཨ་ནི་ཚུར་གུན་གསབ་གི་ད་དངུལ་ལ་སོགས་པ་སྤྲད་མ་དགོས་ཡ་དང་། ཨ་ནི་ད་ག་ནང་བཞིན་གོར་ཁ་གི་མངའ་ཁོངས་ནས་ས་བཅད་ནས་དེ་འདྲ་ཡང་སྤྲད་དགོས་མི་འདུག་དེ་མ་ཟད་ཨ་ནི་ཆིན་བཙན་རྒྱལ་དང་ཡང་ན་བོད་གཞུང་གི་ཕྱོགས་ལ་ཨ་ནི་དམིགས་བསལ་གྱི་གོར་ཁ་ནང་མངའ་ཁོངས་ནས་ཨ་ནི་དམིགས་བསལ་གྱི་ཐོབ་ཐང་དེ་འདྲ་ཡང་སྤྲད་དགོས་མི་འདུག་གཉིས་པ། ཆིན་གོང་མ་གི་གསལ་བོ་བྱས་ནས་བརྗོད་ཡ་ལ་ཁོ་རང་གི་རེ་བ་ག་རེ་བཏོན་ཡོད་ཟེར་ན། གོར་ཁ་གི་རྒྱལ་པོ་དངོས་སུ་ཡོང་ནས་ཨ་ནི་མགོ་བཏགས་ཡ་གི་རེ་བ་བཏོན་ཡོད་རེད་ཟེར། ཡིན་ན་ཡང་གོར་ཁ་རྒྱལ་པོས་ངོས་ལེན་བྱས་ཡོད་མ་རེད་ཟེར། དེ་གཉིས་ཆ་རེད། དེ་ནས་ད་གཞན་གྱི་ཨ་ནི་ཚན་པ་དོན་ཚན་ཆུང་བ་གསུམ་གྱི་ནང་ལོགས་ནས་ད་དོན་ཚན་བཞི་བ་གི་ནང་གསེས་གཉིས་པ་དང་དོན་ཚན་བཞི་བ་གི་ནང་གསེས་བཞི་བ་བར་ད་འདིའི་ནང་ལོགས་ནས་ཨ་ནི་ང་ཚོ་གི་གང་སྐོར་ལ་ཞིབ་འཇུག་བྱེད་ཀྱི་ཡིན་ཟེར་ན། ད་གོང་ནས་བཤད་རྒྱུ། ཀ་ཁ་གཉིས་ཀ། ཀ་དེ་ཆིན་བཙན་རྒྱལ་ལ་དམ་འབུལ་བྱས་ཡོད་མེད་དང་། ཀ་ཁ་ག་གསུམ་ཆ་ལ། གཉིས་པ། ཀ་ཁ་བ་དེ་ཨ་ནི་གཙང་བཀྲ་ཤིས་ལྷུན་པོ་གི་འཕྲོག་བཅོམ་བྱེད་རྒྱུའི་དངོས་པོ་དེ་ཕྱིར་སྤྲོད་བྱས་ཡོད་མེད་དང་། གསུམ་པ་གི་སྒང་ནས་ད་ལྟ་གི་ཞྭ་དམར་པ་གི་རུས་གདོང་ཚུར་རྩིས་སྤྲོད་བྱས་ཡིན་ཟེར་དེའི་སྐོར། དེའི་གསུམ་ཆ་གི་དོན་ཚན་དེ་གསུམ་གི་སྐོར་ལ་ཨ་ནི་དེ་ཚོ་གི་དོན་སྙིང་ག་རེ་ཡིན་པ་ཨ་ནི་དེ་ཞིབ་འཇུག་བྱེད་ཀྱི་ཡིན། ད་དེའི་ནང་ལོགས་ནས་དེ་རིང་ངོ་སྤྲོད་བྱེད་ཡ་དོན་ཚན་གཉིས་པ་དེ་ཆགས་ཡོད་རེད། ལེའུ་དྲུག་པ་གི་ནང་དོན་ཚན་བཞི་བ་གི་ནང་གསེས་གཉིས་པ། ད་གོང་ནས་ཀ་ཁ་ག་ཟེར་ཡ་རིགས་གསུམ་ཡིན་ཡ་གི་ག་བ་དེ་རེད། ཆིན་བཙན་རྒྱལ་ལ་དམ་འབུལ་བྱེད་ཡ་དེ་དང་ཨ་ནི་དམག་འཁྲུག་རྒྱལ་ཁ་ཐོབ་ཡོད་མེད་དང་། དམག་འཁྲུག་གི་རྒྱལ་ཕམ་ལ་འབྲེལ་བ་ཡོད་མ་རེད་ཟེར་ཡ་དེ་རེད། དེའི་ནང་གསེས་དང་པོ་དེ། གོར་ཁ་གི་ཨ་ནི་མན་ཇུ་ལ་དམ་འབུལ་བྱེད་ཡ་ཡིན་ཟེར་ཡ་འདི་ནི་དཔེ་མཚོན་རང་བཞིན་གི་ཨ་ཁེ་བོ་གི་ལབ་རྒྱག་གི་ཡོད་ཡ་གི་ཨ་ནི་འུར་བསྟོད་རང་རེད་ཟེར། ད་གོང་གི་ལེའུ་གསུམ་པའི་དོན། བམ་པོ་གསུམ་པ་གི་ལེའུ་གསུམ་པ་ནང་ལོགས་ནས་ང་ཚོ་ཐེངས་མང་པོ་ལ་ཨ་ནི་བདེན་དཔང་བྱེད་ཡ་དེ། ཆིན་བཙན་རྒྱལ་གྱི་སྒང་ནས་རང་བསྟོད་ཀྱི། ད་ཆིན་བཙན་རྒྱལ་ལ་རྒྱལ་ཁབ་གཅིག་གཅིག་གཅིག་གིས་དམ་འབུལ་བྱས་སོང་ཟེར་ཡ་དེ་མང་པོ་ཡོད་རེད། དཔེར་ན་དབྱིན་ཇི་དང་ཨ་མི་རི་ཀ་དང་བོད་ལ་སོགས་པ་གིས་དམ་འབུལ་བྱས་སོང་ཟེར་བྲིས་ཡོད་རེད། ད་དེའི་དོན་དངོས་སུ་ག་རེ་བདེན་དཔང་བྱས་ཡ་རེད་ཟེར་ན། ང་ཚོས་གོང་ནས་དེ་ཚོ་ཚང་མ། ད་དབྱིན་ཇི་དང་ཨ་མི་རི་ཀ་དང་བོད་ལ་སོགས་པ་གི་མི་སྣ་ཡོང་ནས་ཨ་ནི་ཅིག་ཚོང་འབྲེལ་དང་དེ་འདྲ་འབྲེལ་བ་ཆགས་རྒྱུ། ཚོང་འབྲེལ་དང་དེ་འདྲ་གི་འབྲེལ་བ་ཅིག་མ་གཏོགས་ཆགས་ཡོད་མ་རེད། འདི་གི་ཨ་ནི་ཆིན་བཙན་རྒྱལ་ལ་ཅིག་རྒྱལ་ཁབ་དེ་ཚོ་ལ་ཅིག་དབང་ཤུགས་ཡོད་ཡ་ལ་སོགས་པ་རྩ་བ་ཉིད་ནས་མཚོན་ཐུབ་ཀྱི་ཡོད་མ་རེད་ཟེར་དེ། དེ་ད་གོང་ནས་ངོ་སྤྲོད་བྱས་དེ་རེད། ད་དེ་ནས་ད་གཤམ་དུ་ཨ་ནི་ལུང་འདྲེན་དགུ་བ་ནས་12བར་དུ་ཨ་ནི་གོར་ཁ་གི་མན་ཇུ་ལ་དམ་འབུལ་བྱེད་ཡ་གི་སྐོར་གི་ཨ་ནི་གདོད་མའི་གཞུང་གི་ལོ་རྒྱུས་ཀྱི་ཆ་དེ་འདྲ་རེད། དེའི་རྗེས་ལ་ང་ཚོ་གི་ད་རྒྱུ་ཆ་དེ་ཚོ་ལ་དབྱེ་ཞིབ་བྱེད་ཡ་དེ་རེད། ད་ལུང་འདྲེན་དགུ་བ། ཡིག་ཚང་གི་ཁུངས་དེ་ཨ་ནི་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་རྒྱུ་ཆ། ཤོག་གྲངས་3163ནས་ཤོག་གྲངས་3164། གོང་མ་ཆན་ལུང་ཁྲི་ལོ་53་ཟླ་བ་12། ཕྱི་ལོ་1789་ཟླ་བ་དང་པོའི་ཚེས་6། འོ་ད་ཡང་ག་ཟེར། ད་པ་ཀྲུང་སོག་གི་ཨ་ནི་པ་ཀྲུང་སོག་གི་ཨ་ནི། མཉམ་འབྲེལ་བྱས་ནས་ཨ་ནི་ཁོ་རང་ཚོ་དང་ཆིན་ལིན་ཁོ་རང་ཚོ་གི་ཨ་ནི་ཕུལ་རྒྱུ་གི་སྙན་ཞུ་ནང་ལོགས་ནས་ཨ་ནི་གོར་ཁ་པ་ལི་པུ་ཟེར་ནས་གོར་ཁ་གི་ཨ་ནི་ཁོ་རང་ཚོ་གི་ད་གཏན་འབེབས་བྱེད་ཀྱི་ཡིན་ཟེར་དེ་འདྲ་གི་ཨ་ནི་ཞུ་བ་སྙན་ཞུ་ཕུལ་གི་འདུག་ཟེར། ཞུ་བ་ཕུལ་གི་འདུག་ཟེར། དེའི་སྐོར་དེ་བློན་ཆེན་ཁོ་རང་ཚོ་གི་གསལ་བོ་བྱས་ནས་ཡར་སྙན་ཞུ་ཕུལ་མི་འདུག་ཟེར། དེ་འདྲ་སྐད་ཆ་ཕུལ་འདུག་དེ་འདྲ་གི་སྙན་ཞུ་ཕུལ་འདུག་ཟེར། དེ་འདི་སྒང་ལ། ད་དེ་འདི་སྒང་ལ་ཁོ་རང་ཚོ་གི་རང་འདོད་ཀྱི་སྒང་ནས་ཨ་ནི་གཏན་འབེབས་བྱེད་ཀྱི་ཡིན་ཟེར་ཡ་དོན་དག་དེ་ཨ་ནི་ཆོག་མཆན་སྤྲད་ཡ་ཡིན་ཟེར། ཁོ་རང་ཚོ་གི་རེ་འདོད་དེ་ལ་ཆོག་མཆན་སྤྲད་ཡ་ཡིན་ཟེར་ཡ་དེ་རེད། ད་ལུང་འདྲེན་བྱས་པ། ཡིག་ཚང་གི་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་རྒྱུ་ཆ། ཤོག་གྲངས་3173་ནས་ཤོག་གྲངས་3174། གོང་མ་ཆན་ལུང་ཁྲི་ལོ་53་ཟླ་བ་12། ཕྱི་ལོ་1789་ཟླ་བ་དང་པོའི་ཚེས་22་ཉིན། ག་ཟེར། གོང་མའི་ག་ཟེར། ཁ་སང་དང་པ་ཀྲུང་གི་སྙན་ཞུ་ཕུལ་བ་ཡིན་ལ། ལོ་སྔོན་མ་ནི་གོར་ཁ་གི་འགོ་བ་དེ་ཚོ་གི་ཅིག་གཏན་འབེབས་བྱེད་འདོད་ཡོད་ཡ་གི་དེའི་སྐོར་ཟེར། དེ་ནས་ད་ད་རེས། བསམ་བློ་བཏང་ཡིན་ན་ད་གོར་ཁ་གི་ཚོ་བ་དེ་ཚོ་ཨ་ནི་ང་ཚོ་གི་ཁོངས་གཏོགས་མ་རེད་ཟེར། དེ་མ་ཚད་ཁོ་རང་ཚོ་གི་ད་ང་ཚོ་ལ་ཅིག་གནོད་པ་བྱེད་ཡ་དང་དེ་འདྲ་ཅིག་ཡོད་མ་རེད་ཟེར། དེ་ནས་ཁོ་རང་ཚོ་ད་ཅིག་ག་རེ་ཟེར་དགོས་རེད། ང་ཚོ་གི་མངའ་ཁོངས་ཡངས་ཡ་དང་ཨ་ནི་དེ་འདྲ་བྱེད་འདོད་ཡོད་ན། དེ་འདྲ་ཡོད་པའི་སྒང་ནས་ཨ་ནི་ཁོ་རང་ཚོ་གི་གཏན་འབེབས་བྱེད་ཡ་གི་རེ་འདུན་བཏོན་རེད་ཟེར། ད་ནན་ཅིང་ཡིན་ན་ཡང་ཝེ་ཡི་ཟེར་ཡ་དེ་ད་ཕྱི་རྒྱལ་དེ་ཚོ་གི་ཨ་ནི་ཅིག་མན་ཇུ་གི་ཁོངས་གཏོགས་བྱས་ན་འདོད་ཡ་དང་ཡང་ན་ཟུར་བཀོལ་གི་ཁོངས་གཏོགས་དེ་འདྲ་བྱེད་ཡ་གི་ཨ་ནི་རེ་བ་བཏོན་ནས་ཨ་ནི་གཏན་འབེབས་བྱེད་ཡ་གི་དོན་དག་དེ། ད་དེ་རྒྱུན་འདྲ་བོ་དེ་འདྲ་འདྲ་བོ་ཅིག་རེད། ད་ཅིག་དེ་རྒྱུན་ལྡན་འདྲ་བོ་ཅིག་རེད་ཟེར་ཡ་དེ་རེད། ད་ལུང་འདྲེན་11། ཡིག་ཚང་དེ་ཡིག་ཚང་གི་ཁུངས་དེ་ཨ་ནི་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་རྒྱུ་ཆ། ཤོག་གྲངས་3523། གོང་མ་ཆན་ལུང་ཁྲི་ལོ་58་ཟླ་བ་དང་པོ་ཕྱི་ལོ་1793་ཟླ་བ་2་པའི་ཚེས་18་ཉིན། ད་གོང་མ་གི་ཙི་ཀོང་གི་ཟེར་ཡ་འདི་ནི་ཨ་ནི་ད་འདི་ཕོ་བྲང་ནང་ལོགས་གི་ཨ་ནི་དེ་རེད། ད་ཁང་པ་ཟེར་དགོས་མ་རེད། གི་ཟེར་དུས་སྒང་ལ་ཅི་དང་ད་ཅིག་ཙི་ཀོང་གི་ཟེར་ཡ་དེ་སྐབས་དེ་ཕོ་བྲང་ནང་ལོགས་གི་ཨ་ནི་ཅིག་སྐུ་མགྲོན་སྣེ་ལེན་བྱེད་ས་དེ་འདྲ་གི་ད་ཁང་པ་གཙོ་བོ་ཅིག་རེད། འོ་དེ་ནི་གོར་ཁ་གི་ཕོ་ཉ་དེ་ཚོ་ལ་ཨ་ནི་གསོལ་སྟོན་བཤམས་པ་རེད། ཨ་ནི་ཁོ་རང་ཚོ་ལ་ཨ་ནི་ཡོང་མཁན་དེ་ཚོ་ཚང་མ་ལ་ཨ་ནི་ཡོང་མཁན་དེ་ཚོ་ཚང་མ་ལ་འཚམས་འདྲི་དང་ཨ་ནི་དེ་ནི་གསོལ་སྟོན་བཤམས་ཡ་རེད་ཟེར་དེ་རེད། ད་ལུང་འདྲེན་12་གི་ཡིག་ཚང་གི་ཡོང་ཁུངས་དེ་ཆིང་གི་ལོ་རྒྱུས་མ་ཟིན། དེའི་ནང་ལོགས་ནས་ད་本纪ཟེར་ཡ་དེ་རེད། གོང་མའི་མཛེ་ནད། གོང་མའི་མཛེ་ནད་ཟེར་ཡ་ཚན་པ་དེ་15་པ། ཡིག་ཚང་དེའི་གི་པར་གཞི་དེ་ཀྲུང་ཧྭ་དཔེ་ཁང་གི་པར་གཞི་ཤོག་གྲངས་564། ཆན་ལུང་ཁྲི་ལོ་60་ཐམ་པ་ཟླ་བ་12། ཨ་ནི་དབྱིན་ཇི་ལས་རྒྱལ་པོ་གི་ཨ་ནི་གཏན་འབེབས་དང་ཨ་ནི་སྙན་ཞུ་འབྱོར་སོང་ཟེར་ཏེ། དབྱིན་ཇི་ལས་ཟེར་ཡ་དེ་དབྱིན་ཇི་རྒྱལ་ཁབ་དེ། ཨ་ནི་ཁོ་རང་ཚོ་ད་ཅིག་བཀའ་ཡིག་དང་ཁོ་རང་ཚོ་ལ་བཀའ་ཡིག་དང་གསོལ་རས་གནང་ཡིན་ཟེར། ལོ་དེ་ཨ་ནི་འབར་མ་དང་ད་དབྱིན་ཇི་ལས་དང་ཨ་ནི་ལིའུ་ཆིའུ་དང་ཨ་ནི་དེ་ནས་གོར་ཁ་ལ་སོགས་པ་ཨ་ནི་གཏན་འབེབས་བྱེད་གི་ཡོང་ཡོད་རེད་ཟེར་ཡ་དེ་འདྲ་གི་ཅིག་བྲིས་ཡོད་རེད། འོ་ཡ། ད་དེ་ནས་ལུང་འདྲེན་12་པ་རུ་དུ་ཚར་རེད། དེ་ནས་ད་ལུང་འདྲེན་གོང་གི་ལུང་འདྲེན་དགུ་པ་ནས་ 12་པ་རུ་དུ་དབྱེ་ཞིབ། དེ་ལ་དོན་ཚན་གསུམ་འདྲ་བོ་ཞིག་འདུག་ད་ལུང་འདྲེན་དགུ་བ་ནས་ལུང་འདྲེན་10་བ། ལུང་འདྲེན་དགུ་བ་དང་10་བ། འདི་གི་ནང་ལོགས་ནས་ཨ་ནི་ཆིང་གོང་མ་གི་བཀའ་ཡིག་གི་ནང་གསལ་བོ་བྱས་ག་རེ་བྱས་པ་རེད་ན། ཕྱི་ལོ་1788་གི་ཨ་ནི་གོར་བོད་དམག་འཁྲུག་ཐེངས་དང་པོ་འགོ་བཙུགས་པ་ནས་བཟུང་སྟེ། ཨ་ནི་གོར་ཁ་རྒྱལ་པོ་གི་ཨ་ནི་གཏན་འབེབས་བྱེད་ཡག་གི་རེ་བ་ཐོན་རེད། དེ་རེད། ད་གོང་གི་ལེའུ་ལྔ་བ་གི་ལུང་འདྲེན་དང་པོ་12 13་23་ལ་སོགས་པ་གི་ནང་ནས་ང་ཚོས་བདེན་དཔང་བྱེད་ཡ་དེ། གསལ་བོ་ཅིག་བདེན་དཔང་བྱེད་ཡ་དེ་ཨ་ནི་གོར་ཁ་དེ་སྐབས་དེ་ཨ་ནི་བོད་གོར་དམག་འཁྲུག་དང་པོའི་སྐབས་སུ་ཨ་ནི་ཁོ་རང་ཚོ་ལ་རྒྱལ་ཁ་ཐོབ་ཡོད་རེད། ཁོ་ཚོ་རྒྱལ་ཁ་ཐོབ་ནས་ཨ་ནི་གཏན་འབེབས་བྱེད་ཀྱི་ཡིན་ཟེར་དེ་འདྲ་བཤད་ཡ་རེད། ད་ལེའུ་འདིའི་གི་ལུང་འདྲེན་10་བ་ནང་ལོགས་གི་ནང་ལོགས་ནས་ཚིག་ཟིག་དེ་འདྲ། དེ་མ་ཟད་ཨ་ནི་ནམ་ཡང་ང་ཚོ་ལ་ཨ་ནི་གནོད་པ་བྱ་ཡ་དང་ཨ་ནི་སུན་གཙེར་བཟོ་ཡ་དེ་འདྲ་བྱས་ཡོད་མ་རེད་ཟེར་ཡ་ལུང་འདྲེན་དེ་ཚིག་དེ་རེད། ད་འདིའི་གི་སྐབས་དེ་ལ་ཚིག་འདིའི་གི་ནན་པོ་ཅིག་ག་རེ་བརྗོད་པ་རེད་ཟེར་ན། རྒྱ་ནག་དང་ཡང་ན་མན་ཇུ་དང་གོར་ཁ་གི་བར་ལ་ནམ་ཡང་ནི་འཐབ་རྩོད་དང་དམག་འཁྲུག་དེ་འདྲ་བྱུང་མྱོང་ཡོད་པ་མ་རེད་ཟེར་དེ་རེད། ད་དབྱེ་ཞིབ་གཉིས་པ་དེ་ལུང་འདྲེན་བརྒྱད་པ་གི་ག་རེ་ཐེར་འདོན་བྱས་ཡོད་པ་རེད་ཟེར་ན། གོར་ཁ་གི་རྒྱལ་པོ་སྐབས་དེར་ད་ཚོ་དངོས་སུ་མགོ་བཏགས་གི་ཨ་ནི་མགོ་བཏགས་གི་ཤོག་ཟེར་ཡ་དེ་ངོས་ལེན་གོར་ཁ་རྒྱལ་པོ་ངོས་ལེན་བྱས་ཡོད་པ་མ་རེད་ཟེར། ད་ཆིང་གོང་མ་ལ་འུ་ཐུག་ནས་ཐབས་ཤེས་མེད་ནས་ཨ་ནི་ཁོ་རང་གི་རེ་བ་ག་རེ་རྒྱག་གི་ཡོད་རེད་ཟེར་ན། ད་མ་འོངས་པ་ན་གོར་ཁ་རྒྱལ་པོ་གི་ཨ་ནི་ཨན་ནན་གི་རྒྱལ་པོ་དེ་ཚོ་ལ་ཨ་ནི་ཆོ་ལོ་གནང་ཡ་དང་གསོལ་རས་གནང་ཡ་གི་ཅ་ལག་གསོལ་རས་དངོས་པོ་མང་པོ་རྒྱུ་ནོར་མང་པོ་ངས་གནང་ཡོད་ཡ་དེ་མཐོང་ནས་ཨ་ནི་དེ་ལ་སེམས་ཤོར་ནས་ཨ་ནི་ཕལ་ཆེར་པེ་ཅིན་ལ་ཡོང་འདོད་ཡོད་ཀྱི་རེད། དེ་འདྲ་གི་ཚིག་བྲིས་ཡོང་འདོད་ཡོད་ཀྱི་རེད། དེ་འདྲ་གི་རེ་བ་རྒྱག་གི་ཡོད་རེད། ད་ལུང་འདྲེན་11་ནང་ལོགས་ནས་ནི་ང་ཚོའི་གི་ཨ་ནི་གོང་མ་གི་ཨ་ནི་གོར་ཁ་གི་ཕོ་ཉ་ལ་ཨ་ནི་ད་གསོལ་རས་མང་པོ་གནང་ཡོད་ཡ་གི་ཨ་ནི་དེ་བཀོད་ཡོད་རེད། ད་དེ་འདྲ་གི་བཀོད་པ་དེ་ད་མང་པོ་བྲིས་ཡོད་རེད། མཐོང་རྒྱུ་མང་པོ་ཡོད་རེད། ད་དབྱེ་ཞིབ་གསུམ་པ་ནི་ལུང་འདྲེན་11་དང་ལུང་འདྲེན་12་གི་ག་རེ་བསྟན་ཡོད་རེད་ཟེར་ན། གོར་ཁ་གི་ཕོ་ཉ་ལ་ཡང་བཀའ་ཡིག་གནང་ཡ་དང་ཨ་ནི་ཆོ་ལོ་གནང་ཡ་དེ་འདྲ་གི་ དེ་འདྲ་གི་ཨ་ནི་བཤད་ཡོད་རེད། དེ་མ་ཚད་ཨ་ནི་ད་ག་ནང་བཞིན་ཨ་ནི་དབྱིན་ཇི་རྒྱལ་ཁབ་ཀྱི་རྒྱལ་པོ་ལ་ཡང་ཨ་ནི་གཅིག་པ། ཨ་ནི་ཅིག་བཀའ་ཡིག་གནང་ཡ་དང་ཨ་ནི་གསོལ་རས་གནང་ཡ་ལ་སོགས་པ་དེ་འདྲ་བྱས་ཡོད་རེད། ཚིག་དེ་ཚོ་གཅིག་པ་འདྲ་བོ་ཆགས་ཀྱི་ཡོད་རེད། དེ་སྔ་ད་ལུང་འདྲེན་12་གི་ནང་ལོགས་ནས་ང་ཚོ་བདེན་དཔང་བྱེད་ཡ་དེ་གོར་ཁ་རྒྱལ་པོ་དང་དབྱིན་ཇི་གི་རྒྱལ་པོ་གཉིས་ཨ་ནི་ཁོ་རང་ཚོ་འདྲ་མཉམ་ཡིན་པ། ཚང་མ་ལ་ཨ་ནི་མན་ཇུ་གོང་མ་གི་བཀའ་ཡིག་གནང་ཡ་དང་གསོལ་རས་གནང་ཡ་གི་ཨ་ནི་གཏན་འབེབས་རྒྱལ་ཁབ་ཟེར་ཡ་དེ་ཡིན་པ། གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་ཡིན་པ་དེ་བདེན་དཔང་བྱས་ཡོད་རེད། ད་ཆིང་གི་གཞུང་གི་ཡིག་ཆ་དེ་ཚོའི་ནང་ལོགས་ལ་འདི་ལྟ་བུའི་འཛམ་གླིང་ཆ་ཚང་ཆིང་ཆེན་པོ་གི་ཨ་ནི་གཏན་འབེབས་རྒྱལ་ཁབ་ཟེར་ཡ་གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་ཡིན་པ་འདི་འདྲ་གི་ལངས་ཕྱོགས་ཧ་ཅང་གི་མང་པོ་ཡོད་རེད་ཟེར་ཏེ། དེ་འདྲ་ད་ལེའུ་དྲུག་པ་གི་དོན་ཚན་བཞི་བ་ནང་གསེས་གཉིས་པ་གི་ཨ་ནི་ནང་གསེས་གཉིས་པ། ད་དེ་ཆིང་སྲིད་གཞུང་གི་ཨ་ནི་གོར་ཁ་ལ་ཅིག་ལྐོག་འབྲེལ་བྱེད་ཡ་ཟེར་ན་འདྲ། ཨ་ནི་ཅིག་ད་ག་རེ་ཟེར་རེད། བློ་འགུག་བྱེད་ཡ་གི་དེ་འདྲ་གི་ཐབས་ཤེས་དེ་གཏིང་ཟབ་པོ་འདྲ་བོ་འཐེན་ཡོད་པ་རེད་ཟེར་དེ་རེད། གཏིང་ཟབ་པོའི་སྒོ་ནས་ད་གཡོ་སླུ་བྱས་ཡོད་ཡ། དེའི་སྐོར་རེད། ད་གཞན་གྱི་ཨ་ནི་ལུང་འདྲེན་13་དང་དེ་ནས་ལུང་འདྲེན་14། ད་རྒྱ་ཡིག་གི་དེབ་ཡོད་མཁན། དེ་ནས་ཐའེ་ཝན་གྱི་པར་ཐེངས་དང་པོ་ཡིན་པ་དེ་འདྲ་ཡིན་ན། འདིའི་གི་ཤོག་གྲངས་581་གི་སྒང་གི་བམ་པོ་བཞི་བ་ལེའུ་དྲུག་པའི་དོན་ཚན་བཞི་བའི་ནང་གསེས་གཉིས་པ་གི་ནང་གསེས་གཉིས་པ། འདི་གི་ནང་ལོགས་ད་ལྟ་ང་ཚོ་ངོ་སྤྲོད་བྱས་ཟིན་པའི་འདིའི་ནང་ལོགས་ལ་ལུང་འདྲེན་13དང་ལུང་འདྲེན་12ཟེར་བྲིས་ཡོད་ཡ་འདི་12འདི་ནོར་བ་རེད། ལུང་འདྲེན་13དང་ལུང་འདྲེན་14བཟོ་རོགས་གནང་། དེ་བཟོ་ལུང་འདྲེན་14བཟོ་དགོས་རེད། དེ་འདི་སྒང་ལ་ད་ལུང་འདྲེན་13དང་14གི་ནང་ནས་ག་རེ་བསྟན་གྱི་ཡོད་རེད་ན། ཆིན་སྲིད་གཞུང་གི་ད་གོར་ཁ་རྒྱལ་ཁབ་ལ་རྦད་དེ་དམིགས་བསལ་གྱི་ནས་གཡོ་བསླུ་བྱེད་ཀྱི་ཡོད་ཡ། དེ་གིས་ག་རེ་བསྟན་དགོས་རེད་ན། ཆིན་སྲིད་གཞུང་གི་ཐབས་བརྒྱ་ཇུས་སྟོང་གི་གོར་ཁ་ལ་མུ་མཐུད་དུ་ཨ་ནི་གཏན་འབེབས་བྱེད་གི་འཇུག་ཡ་གི་དེ་འདྲ་གི་ཐབས་ཤེས་འཐེན་ནས་ཨ་ནི་ད་ཆིན་རྒྱལ་ཁབ་ཀྱི་ངོ་སོ་སྲུང་གི་ཡོད་རེད་ཟེར་དེ། ད་ལུང་འདྲེན་13། ཡིག་ཚང་གི་ཁུངས་དེ་ཨ་ནི་ཆིན་གྱི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཀྱི་ཆ། ཤོག་གྲངས་3539། ཆིན་ལུང་གོང་མ་ཁྲི་ལོ་58། ཟླ་བ་3པ། ཕྱི་ལོ་1783། ཟླ་བ་4པའི་ཚེས་22། འདི་ལ་མཆན་གཅིག་བཀོད་འདུག་ད་ལྟ་གི་ཆིན་ཁྲིན་ཨིན་ཟེར་ཡ་འདི་སྐབས་དེ་ད་ཚོ་ཧྲན་ཤི་གི་ཞུན་ཧྥུ་རེད། ད་ཧྲན་ཤི་གི་ཨ་ནི་དཔོན་པོ། ས་གནས་དཔོན་པོ་མཐོ་ཤོས་གྲས་རེད། ཡང་ག་ཟེར། ག་ནང་ས་དེ་ཨ་ནི་དམག་དོན་བློན་ཆེན་ལ་སོགས་པ་ག་ཟེར། ད་དེ་རིང་ཆིན་ཁྲིན་ཨིན་ཟེར་ཡ་འདི་གིས་ཨ་ནི་སྙན་ཞུ་ཕུལ་དོན་ལ། གོར་ཁ་གི་ད་ལྟ་ཀ་ཅི། ད་འདི་ཀ་ཅི་ཟེར་ཡ་འདི་ཅིག་དཔོན་གནས་འདྲ་བོ་ཟེར་ན་འདྲ། ད་དཔོན་གནས་འདྲ་བོ་ཅིག་ཆགས་ཀྱི་འདུག་བ། ཀ་ཅི་ཀ་ཅི་ཟེར། ཁ་སང་དེ་རིང་ཀ་ཅི་ཟེར་གྱི་འདུག་བ། ཨོ་ད་ཀ་ཅི་ལ་སོགས་པ་ཨ་ནི་ད་ལྟ་གི་པེ་ཅིན་ནས་ཨ་ནི་ནུབ་ལ་ཨ་ནི་ཚུར་ད་འདི་འབྱོར་ཡོད་རེད། ད་ང་ཚོས་འདི་ནས་དེ་ཅིག་ད་ས་ཡ་ལ་སོགས་པ་དེ་འདྲ་གོ་སྒྲིག་བྱས་ཡོད་མ་ཚད། ཨ་ནི་ཁོ་རང་ཚོ་ལ་ད་ད་ལྟ་གི་ཅིག་གསོལ་རས་ག་རེ་གནང་ཡོད་ཟེར་ན། ཅིག་ད་ཕྱག་ཕྲེང་ལ་སོགས་པ་གོས་ཆེན་ལ་སོགས་པ་དེ་འདྲ་ཡང་ཁོ་རང་ཚོ་ལ་དམིགས་བསལ་གྱི་ནས་གསོལ་རས་གནང་ཡོད་ཟེར། དེ་འདྲ་གི་སྙན་ཞུ་ཕུལ་འདུག་ཟེར། འདི་ཚོ་ཚང་མ་ཨ་ནི་ཝེ་ཧྥན། ད་ཕྱིའི་རྒྱལ་ཁབ་ཀྱི་ཧྥན་རིགས་གཏན་འབེབས་བྱེད་མཁན་ཁ་དེ་ཚོ་ཨ་ནི་ཁོ་རང་ཚོ་ས་ཐག་ཇེ་རིང་འགྲོ་བ་ཙམ་རེད། ཨ་ནི་ཁོ་རང་ཚོ་གི་དེ་ལ་རྦད་དེ་དམིགས་བསལ་གྱི་གསོལ་རས་གནང་ཡ་དེ་ཚོ། གསོལ་རས་དམིགས་བསལ་གྱི་གསོལ་རས་གནང་ཡ་དང་དེ་འདྲ་སྤྲད་ཡ་མང་ཡ་དེ་ཚོ་ཅིག་ཆོག་གི་ཡོད་མ་རེད། ད་ད་རེས་ཆིན་ཁྲིན་ཨིན་ལ་སོགས་པ་གི་ཨ་ནི་ཀ་ཅི་དེ་ཚོ་ཁོ་ཚོ་ས་ཐག་ཇེ་རིང་འགྲོ་ཁྲིད་ན་ད་ལྟ་གི་ད་ཅིག་ཕྱག་ཕྲེང་ལ་སོགས་པ་གོས་ཆེན་ལ་སོགས་པ་དེ་འདྲ་ཕུལ་བ་དེ་ཚོ་ཨ་ནི་དེ་དཔེ་དམིགས་བསལ་བྱེད་ཡ་མང་དྲགས་པ་རེད། དེ་ཡིན་པའི་ཆ་ནས་ཨ་ནི་ཆེད་དུ་ད་རེས་བཀའ་བཏང་ནས་ཨ་ནི་ཁོ་ལ་བཀའ་བཀྱོན་གནང་དགོས་པ་རེད། སྐྱོན་བརྗོད་བྱེད་དགོས་པ་རེད་ཟེར་དེ་འདྲ་ཚིག་ཅིག་རེད། དེ་ནས་ད་ལུང་འདྲེན་14པ། ཡིག་ཚང་གི་ཁུངས་དེ་ཆིན་གྱི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཀྱི་ཆ། ཤོག་གྲངས་3559། ཆིན་ལུང་གོང་མ་ཁྲི་ལོ་58། ཟླ་བ་5པ། ཕྱི་ལོ་1783། ཟླ་བ་6པའི་ཚེས་24། འདི་ནས་ད་ག་ཟེར། གོང་མའི་ག་དེ་ཨ་ནི་དམག་དོན་བློན་ཆེན་ལ་སོགས་པ་ག་ཟེར་དེ་རེད། དེ་ནས་འདིའི་རྒྱ་ཡིག་གི་ཐེ་ཝན་ནས་པར་ཐེངས་དང་པོ་དེ་ཡིན་ན་ཤོག་གྲངས་581གི་འདི་ལུང་འདྲེན་14པ་གི་མགོ་འདི་ནས་ཨ་ནི་དམག་དོན་བློན་ཆེན་སོགས་ལ་ག་ཟེར་དེ་ལ་རྒྱ་ཡིག་གི་大臣日ཟེར་ཡ་ཅིག་བྲིས་འདུག་བ། 日འདི་ནོར་བ་རེད། འདི 月ཟེར་ཡ་དེ་རེད། 谢ཟེར་གོ་ནོ་དེ་རེད། 送ཟེར་གོ་ནོ་དེ་ཚིག་དེ 月ཟེར་ཡ་དེ་རེད། དེ་བཟོ་བཅོས་བྱེད་དགོས་པ་རེད། དེ་ནས་ཧྥུ་ཁང་ཨན་གི་ཨ་ནི་སྙན་ཞུ་ཕུལ་དོན་ལ་ཟེར། གོར་ཁ་གི་ཨ་ནི་གཏན་འབེབས་བྱེད་མཁན་གི་ཕོ་ཉ་དེ་ཚོ་ཨ་ནི་དར་རྩེ་མདོ་ལ་འབྱོར་ཡོད་རེད། ད་མི་རིང་བར་ཨ་ནི་གོང་མ་ལ་ཡང་མཇལ་གི་ཡོང་གི་རེད། གོང་མ་མཇལ་གི་རེད། དེ་མ་ཟད་ཨ་ནི་ཁོ་ཚོ་ཉན་དུ་ཡོང་མཁན་གི་ནང་ལོགས་ལ་ཧྥན་ཙི་ཟེར་ཡ་ད་འདི་མཐོང་ཆུང་གི་མི་རིགས་ཁོ་རང་ཚོའི་མི་སྣ་ཞབས་གྲས་དེ་འདྲ་ནང་ལོགས་ན་ཨ་ནི་ཁོ་ཚོ་ལ་ན་ཤིན་ཐ་པ་ཟེར་ཡ་ལ་སོགས་པ་ཨ་ནི་དེ་འདྲ་མི་16ཡོད་རེད། ད་ཁོ་རང་ཚོ་གི་ཅིག་གོར་ཁ་གི་ ད་དེ་འདྲ་གི་ཞབས་ཕྱི་ལས་ཀ་བྱེད་མཁན་དེ་འདྲ་རེད་ཟེར། ལས་བྱེད་འདྲ་བོ་ཟེར་གི་རེད། ད་ཁ་ཚང་ཚེ་རིང་ཚེ་ལས་དེ་འདྲ་འདྲ་བོ་རེད་ཟེར། ཁོ་རང་ཚོ་གིས་ད་ལྟ་ང་ཚོ་གནམ་བསྐོས་གོང་མ་གཞུང་གི་ཨ་ནི་ཏོག་ཞྭ་མོའི་སྒང་ལ་ཡོད་ཡ་ཏོག་དེ་ལ་ཨ་ནི་དཔེ་སེམས་པ་ཤོར་ནས་དེ་ལ་དགའ་བོ་བྱེད་ཀྱི་འདུག་ཟེར། དེ་འདི་སྒང་ལ་ད་ཁོ་རང་ཚོ་གིས་ཨ་ནི་པེ་ཅིན་ན་ཡོད་དུས་སྒང་ལ་ཀྲུང་ཐང་大人། ད་བློན་ཆེན་དེ་ཚོ་ལ་དེ་འདྲ་ཞུ་ཕོད་ཡོད་པ་མ་རེད། ཞུ་འདོད་ཀྱང་ཨ་ནི་ཁོ་ཚོ་ད་ཤེས་ནས་ཨ་ནི་བློ་ཁོག་མ་འདང་ནས་དེ་འདྲ་ཞུ་ཕོད་ཡོད་པ་མ་རེད། དེ་འདི་སྒང་ལ་ད་ཞུ་ཕོད་མེད་དེ་སྒང་ལ་ཨ་ནི་ད་ལྟ་ད་ཅིག་གོང་མ་གི་ཐུགས་རྗེ་བཀའ་དྲིན་དྲན་ནས་ཨ་ནི་གཞུང་གི་ཚབ་བྱས་ནས་ཨ་ནི་ཁོ་རང་ཚོ་དེ་འདྲ་གི་ད་དཔོན་གནས་མཚོན་བྱེད་ཀྱི་ཏོག་དེ་འདྲ་སྤྲད་ཆོག་གི་རེད་པས། སྤྲད་ཆོག་གི་རེད་པས་ཟེར་དེ་འདྲ་གི་ད་སྙན་ཞུ་ཕུལ་འདུག་ཟེར། ཆོག་གི་ཡོད་མེད་དེ་འདྲ་གི་སྐད་ཆ་བཤད་གི་འདུག་ཟེར། ད་ཧྥུ་ཁང་ཨན་ལ་ཨ་ནི་ཁོ་རང་སྐུ་ཚབ་བྱས་ནས་ད་ད་ལྟ་གི་ལ་ན་སིན་ཐ་པ་ཟེར་ཡ་ད་འདི་གོར་ཁ་གི་འདི་ཚོ་ལ་སོགས་པ་མི་བཞི་ལ་ཨ་ནི་གནས་རིམ་དྲུག་པ་གི་ཏོག་དང་། ས་ཀ་ཏི་ས་ཡི་ཟེར་ཡ་འདི་སོགས་མི་12ལ་ཨ་ནི་གསེར་ཏོག་ད་གསེར་ཏོག་ཟེར་ན་ང་ཚོ་དགོན་པ་སྒང་གསེར་ཏོག་དེ་འདྲ་ད་མ་རེད། ད་ཁོ་ཚོ་དེ་ལ་ཅིན་ཏིན་ཟེར་གི་འདུག་བ། ད་ཡང་ཁོ་རང་ཚོ་ལ་ཏོག་དེ་འདྲ་གནང་ཆོག་གི་ཡོད་ཟེར་དེ་རེད། ལགས་སོ། ད་ལུང་འདྲེན་འདི་གཉིས་ལ་ཡེ་ཤུ་དེ་ལུང་འདྲེན་13དང་14འདི་ལ་ཡེ་ཤུ་དོན་ཚན་མང་པོ་འདྲ་བོ་ཅིག་འདུག་དོན་ཚན་དྲུག་འདྲ་བོ་ཅིག་འདུག་ད་དེའི་ནང་ལོགས་ནས་དང་པོ་དེ་ལུང་འདྲེན་13གྱིས་ག་རེ་མཚོན་གྱི་ཡོད་རེད་ན། ཆིན་སྲིད་གཞུང་གི་ཆེད་དུ་ཨ་ནི་ད་ལྟ་གོར་ཁ་རྒྱལ་པོ་གི་ཕོ་ཉ་དེ་ཚོ་ལ་ཨ་ནི་ད་གཡོ་སྒྱུ་དང་བསླུ་བྲིད་བྱེད་ཡ་དེ་སྐོར་མཚོན་གྱི་ཡོད་རེད། དེ་འདྲ་བྱེད་ཀྱི་ཡོད་ཡ་དེ་ཨ་ནི་ཆིན་སྲིད་གཞུང་གི་ད་བློན་ཆེན་དང་དཔོན་པོ་དེ་ཚོ་ཚང་མ་མཐོང་གི་ཡོད་རེད། དེ་འདྲའི་སྒང་ལ་ད་ཧྲན་ཞི་ན་ཡོད་ན་ཞུན་ཧྥུ། ད་དཔེར་ན་ཧྲན་ཞི་ཞིང་ཆེན་གྱི་ད་ཧྲིན་ཀྲང་འདྲ་བོ་རེད། ད་ཆིན་ཁྲེང་ཁོ་རང་གིས་ལ་གོང་མ་གི་བྱེད་སྟངས་དང་ནི་གོང་རིམ་གྱི་བྱེད་སྟངས་དེ་ལ་དཔེ་བྱས་ནས། ད་དེ་ལ་ལད་མོ་བྱས་ནས་འདི་འདྲ་བྱས་ནས། ད་ཡང་ད་ལྟ་གི་གོར་ཁ་གི་ཕོ་ཉ་དེ་ཚོ་ལ་ནི་ཁོ་ད་གསོལ་རས་མང་པོ་གནང་བ་རེད། གསོལ་རས་གནང་བ་མ་ཚད་ཨ་ནི་ཡར་སྙན་ཞུ་ཕུལ་ནས་ཕལ་ཆེར་ཁོ་ལ་གཟེངས་རྟགས་དང་གཟེངས་བསྟོད་བྱེད་དགོས་ཡ་དེ་འདྲ་རེ་བ་བྱེད་ཡ་རེད། ཡིན་ན་ད་བློ་ཡུལ་ལས་འདས་པ་དེ་ཨ་ནི་ཁོ་རང་གི་དེ་མནའ་ཐོ་དེ་རྡོ་ལ་བརྡབས་པ་རེད། ད་ཕལ་ཆེར་འདི་ནི་ཆན་ལུང་གོང་མ་ག་རེ་མཚོན་གྱི་རེད་ཟེར་ན། ཁོ་ཆིན་ཁྲེན་ཨིན་ལྟ་བུ་ཁོ་རང་ཚོ་དཔེ་དེ་དེ་འདྲ་གོང་མ་ལ་བྱ་སྤྱོད་ལ་ལད་མོ་བྱེད་ཡག་གི་གནས་རིམ་དེ་སླེབས་མེད་ཡ་འདྲ་བོ་ཨ་ནི་ངོས་འཛིན་བྱས་ཡོད་རེད། གཉིས་པ། ཡིན་ན་ཡང་ད་ལུང་འདྲེན་14ནང་ལོགས་ནས། ཆིན་གོང་མ་དངོས་ཀྱིས་ཨ་ནི་གོར་ཁ་གི་ལ་ད་གོར་ཁ་གི་ད་ཕོ་ཉ་དེ་ཚོ་ལ་གཡོ་སྒྱུ་དང་ཨ་ནི་བསླུ་བྲིད་བྱེད་ཀྱི་ཡོད་ཡ་གི་ཨ་ནི་དེ་བསྟན་ཡོད་རེད། ད་དངོས་གནས་ཅིག་གོང་མའི་གི་མེ་འབར་ཆོག་ནས་ཟེར། ཨ་ནི་ད་ཅིག་ཧྲིན་ཀྲང་ཞིང་ཆེན་གི་དཔོན་པོ་དེ་ཚོ་གི་སྒྲོན་མེ་ལ་འབར་མ་ཆོག་ནོ་གི་ཨ་ནི་དེ་འདྲ་གནས་སྟངས་ཅིག་ཆགས་འདུག་ཟེར། ཆིན་སྲིད་གཞུང་གི་ད་ལྟ་ཀྲི་ཆན་ཟེར་ཡ་དེ་ད་རྫོང་དཔོན་འདྲ་བོ་དེ་གནས་རིམ་བདུན་པ་གི་གོ་གནས་རེད། ད་ཀྲི་ཀྲིག་ཟེར་ཡ་ད་ཀྲི་ཀྲང་ཟེར་གི་འདུག་བ། དེ་ལྟ་བུ་མཚོན་ན་ཨ་ནི་ད་རྫོང་གི་མཐོ་བ་གི་ཨ་ནི་སྲིད་འཛིན་གི་ལས་ཁུངས་དེ་ལ་ཨ་ནི་གནས་རིམ་ལྔ་བ་གི་དཔོན་པོ་རེད། གནས་རིམ་དྲུག་པ་གི་དཔོན་གནས་དེ་རྫོང་དཔོན་དང་ཁུལ་དཔོན་གི་བར་ན་ཡོད་རྒྱུ་དེ་འདྲ་རེད། དེ་འདི་ག་ལ་ད་སྤྱིར་བཏང་གི་མི་གཅིག་ཡིན་ན་ཁོ་ལོ་10ལ་ནི་དཀའ་ལས་བརྒྱབ། དེ་ནས་ད་ལྟ་གི་ད་ཡིག་ཚད་བཏང་ནས་ལམ་གྲོ་རྒྱུགས་ནས་ནི་ཁོ་རང་ ཅིང་ཧྲི་ཟེར་ཡ་དེ་ནང་དེ་གི་ཡིག་ཚད་དེ་འཕྲོད། དེ་ནས་ལས་ཀ་བྱས། མ་མཐའ་ཡང་ལོ་མང་པོ་ལ་ལས་ཀ་བྱས་ནས་ད་གཟོད་ཨ་ནི་ཁོ་ད་དཔོན་རིགས་ཀྱི་གནས་རིམ་དེ་ལ་སླེབས་ཀྱི་ཡོད་རེད། ད་གནས་རིམ་དེ་སླེབས་དུས་སྒང་ལ་དཔོན་རིགས་གོ་གནས་འདི་གི་མངའ་ཁོངས་ན་ཕལ་ཆེར་མི་འབུམ་དང་ཡང་ན་ཁྲི་ཁ་ཤས་ཀྱི་ཨ་ནི་འབངས་མི་སེར་ཡོད་ཡ་དེ་འདྲ་གི་གོ་གནས་ཅིག་རེད། འདི་ལྟ་བུའི་ད་ཅིག་མཚན་སྙན་དང་གོ་གནས་འདི། འདི་ལྟ་བུའི་ཨ་ནི་གོ་གནས་གལ་ཆེན་པོ་དེ་ཨ་ནི་ཕོ་ཉ་གཞུང་འབྲེལ་གྱི་ཕོ་ཉ་ངན་རང་འཇུག་གི་ཨ་ནི་ཧྥན་ཙི་དེ་ཚོ་གི་ད་ཞབས་ཕྱི་དང་ཡང་ན་མཐོང་ཆུང་གི་ཐ་སྙད་ཡོད་རེད། ད་གོར་ཁ་བ་དེ་ཚོ་གིས་ཡིད་སྨོན་ཤོར་བ་ཙམ་གྱིས་ཨ་ནི་ཆིན་སྲིད་གཞུང་གི་ཁོ་རང་ཚོ་ལ་དཔེ་དེ་ད་ཅིག་བརྡབ་ཚང་བྱེད་ཡ་ནང་བཞིན་ཨ་ནི་མར་སྤྲད་ཀྱི་ཡོད་རེད། གསུམ་པ་དེ། ད་བསམ་བློ་ཅིག་བཏང་ཡིན་ན། ཅིག་ཆག་ཕྲེང་དང་ཨ་ནི་གོས་ཆེན་ཟེར་ཡ་དེ་ཚོ། མན་ཇུ་རྒྱལ་ཁབ་མཚོན་ན་ད་བེའུ་ཡོད་རེད། དེ་ཅིག་ཞེ་དྲག་གལ་ཆེན་པོ་འདྲ་བོ་ཆགས་ཀྱི་ཡོད་མ་རེད། དེ་ཅིག་གོང་ཚད་དངུལ་ལ་གི་ཡིན་ན་ཡང་ཅིག་རིན་གོང་དེ་འདྲ་ཆེན་པོ་དེ་འདྲ་མ་རེད། དེ་འདྲ་ཅིག་ཨ་ནི་ཞིང་ཆེན་རིམ་པ་གི་དཔོན་རིགས་ཅིག་གིས་ཨ་ནི་ཕར་སྤྲད་ན་དེ་ལ་བཀའ་བཀྱོན་གནང་དགོས་ཡ་དཔེ་དེ་བཀའ་བཀྱོན་དེ་ལ་ནན་པོ་གནང་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་གི་ད་ཏོག་ཞྭ་མོ་སྒང་གི་ཏོག་དེ་དཔོན་གནས་མཚོན་དགོས་རེད། ཏོག་དེ་རྒྱལ་ཁབ་གི་གཞུང་གི་ཨ་ནི་གོ་གནས་མཚོན་གི་ཡོད་ཡ། ཨ་ནི་དེ་གཞུང་གི་ཨ་ནི་མིང་དོན་མཚུངས་ཡ་གི་ཨ་ནི་དེ་འདྲ་གི་གོ་གནས་ཅིག་ཆགས་ཀྱི་ཡོད་རེད། དེ་མི་གི་རྫུན་མ་དང་དེ་ལ་ཅིག་གསོལ་རས་གནང་ཡ་དེ་འདྲ་ཡོད་མ་རེད། ཆིན་སྲིད་གཞུང་གི་ད་དཔོན་རིགས་དེ་ཚོ་ལ་ཉེས་པ་བཏང་དུས་སྒང་ལ། དེའི་བརྒྱུད་རིམ་ཉེས་པ་བཏང་ཡ་བརྒྱུད་རིམ་དང་པོ་གོམ་པ་དང་པོ་དེ་ཨ་ནི་ཁོ་རང་གི་ཞྭ་མོ་སྒང་གི་ཏོག་དེ་མར་ལེན་གི་ཡོད་རེད། དེ་མར་བླངས་བཏང་ན་ཨ་ནི་ཁོ་གོ་གནས་ནས་ཕབ་གི་ཡོད་རྣམ་པ་དེ་མཚོན་གི་ཡོད་རེད། ད་ཡིན་ན་ཡང་ད་ལྟ་གོང་ནས་བཤད་ཡ་འདི་ལྟ་བུ་མཚོན་ན། ཨ་ནི་ད་ལྟ་གི་ཏོག་དེ་ཚོ་ཧྥུ་ཁང་ཨན་གྱི་ད་གོར་ཁ་གི་མི་གི་ཚབ་བྱས་ནས་ཨ་ནི་ཡར་ཕུལ་རྒྱུ་ཉམས་ཞིབ་ཚན་རེད་ཟེར། དེ་འདྲ་ཡིན་ཙང་དེ་འདྲ་ཡིན་པ་ཅིག་ལ་ཨ་ནི་གོང་མ་གི་དཔེ་དེ་ཅིག་ག་རེ་ཟེར་དགོས་རེད། ཕངས་སེམས་མེད་པའི་སྒོ་ནས་ཅིག་མར་ཨ་ནི་གོ་གནས་དེ་ཚོ་སྤྲད་ཀྱི་ཡོད་རེད་ཟེར། ཨ་ནི་དེ་སྤྲད་ཡུལ་དེ་ཡང་སྤྲད་ས་དེ་ཡང་ཨ་ནི་ད་གོར་ཁ་གི་གཏན་འབེབས་བྱས་ཡོང་མཁན་གྱི་ཕོ་ཉ་བ་དེ་ཚོ་མ་རེད། ཁོ་རང་ཚོ་གི་མཉམ་དུ་ཡོང་མཁན་གྱི་ཞབས་ཕྱི་ཞབས་ཕྱི་བ་གཡོག་པོ་ཨ་ནི་དེ་ཚོ་ལ་ཡང་སྤྲད་ཡོད་རེད། ད་གོ་གནས་དེ་ཚོ་ཏོག་དེ་ཚོ་ཕལ་ཆེར་ཨ་མི་རི་ཀ་གི་ད་ལྟ་ཧ་ཝའི་ལ་སོང་ན་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་སོང་ན་མི་རེ་རེ་ལ་ཡུལ་སྐོར་སྤྲོ་འཆམ་པ་རེ་རེ་ལ་ཨ་ནི་རྩྭ་གི་ཟེར་རྒྱུ་རྩྭ་ཞྭ་དེ་འདྲ་རེ་རེ་སྤྲད་ཀྱི་ཡོད་ཡ་རེད། དེའི་རྣམ་པ་འདྲ་བོ་ཅིག་ཆགས་ཡོད་རེད། ད་བཞི་བ་དེ། ཧྥུ་ཁང་ཨན་ལྟ་བུ་སོང་ན་ཨ་ནི་ཁོ་རང་གི་དམག་ཁྲིད་ནས་གོར་ཁ་ལ་སོང་ནས་ཨ་ནི་གོར་ཁ་གི་དམག་ཕམ་གི་བཅུག་ཡ་དང་ཡང་ན་ཨ་ནི་ཧྥུ་ཁང་ཨན་ལྟ་བུ་སོང་ན་ཁོ་རང་གིས་ཨ་ནི་གོར་ཁ་ལ་གོར་ཁ་གི་དམག་ཕམ་གི་བཅུག་ཡ་དང་དེ་ནས་དམག་ཁྲིད་ནས་ཨ་ནི་གོར་ཁ་གི་རྒྱལ་ཁབ་ནང་ལོགས་ཚང་མ་ལ་སོང་ནས་ཨ་ནི་དེ་འདྲ་རྒྱུག་མཁན་ཅིག་མ་རེད་པས། དེ་འདི་སྒང་ལ། རྒྱ་ཡིག་གི་ད་ཡིག་ཚང་ཁུངས་ལྡན་དེ་ཚོ་གི་ནང་ལོགས་ནས་དེ་ཚོ་མང་པོ་ནང་ལོགས་ནས་ག་རེ་བསྟན་ཡོད་རེད་ཟེར་ན། ད་ལོ་རྒྱུས་རིམ་བྱུང་གི་ནང་ལོགས་ནས་མན་ཇུ་གི་ཨ་ནི་དབང་དུ་བསྡུ་རྒྱུ་ས་ཁུལ་དེ་ཚོ། ཡང་ན་མན་ཇུ་གི་ཕམ་གི་བཅུག་རྒྱུ་ས་ཁུལ་དེ་ཚོ་དམག་རྒྱག་ནས་ཕམ་པར་བཟོས་རྒྱུ་ས་ཁུལ་དེ་ཚོ་གི་མི་མང་ས་གནས་ས་ཐོག་གི་མི་མང་གི་གནས་སྟངས་དེ་ཧ་ཅང་གི་ཡ་ང་ཡ་ང་བའི་ཨ་ནི་དེ་འདྲ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་རྒྱུན་ལྡན་གྱི་གནས་སྟངས་ལྟར་ན་ཨ་ནི་གོར་ཁ་པ་དང་གོར་ཁ་མི་དེ་ཚོ་དང་ཧྥུ་ཁང་ཨན་ཁོ་རང་ཚོ་བར་ལ་ཨ་ནི་ཅིག་མཛའ་བརྩེ་དང་ཐུགས་ཉེ་བོ་དང་དེ་འདྲ་གི་འབྲེལ་བ་ཅིག་དང་དེ་འདྲ་གི་ག་རེ་ཟེར་དུང་བ་ཅིག་ ཡང་མི་སྲིད་པ་ཅིག་རེད། ག་རེ་ན་ཁོ་དམག་ཁྲིད་ནས་ཕར་གོར་ཁ་ལ་དམག་རྒྱག་མཁན་དང་དེ་ནས་གོར་ཁ་གི་ས་ཐོག་ལ་བཙན་འཛུལ་བྱེད་མཁན་ཕར་དམག་རྒྱག་མཁན་ཅིག་རེད་བ། ཡིན་ན་ཡང་ད་ལུང་འདྲེན་14་ནང་ལོགས་ནས་ག་རེ་བསྟན་ཡོད་རེད་ན་ཀ། ཧྥུ་ཁང་ཨན་དང་གོར་ཁ་གི་ཕོ་ཉ་དེ་ཚོ་ཧ་ཅང་གི་ཅིག་མཛའ་འབྲེལ་ཆེན་པོ་ཡིན་པ། ཨ་ནི་དེ་ནས་གོར་ཁ་གི་ཕོ་ཉ་དེ་ཚོ་གིས་ཨ་ནི་ཞྭ་མོ་དགོན་གི་ཏོག་དེ་ཨ་ནི་རྒྱུན་ལྡན་གྱི་ད་ཅིག་གཞུང་འབྲེལ་གྱི་ལམ་ཁ་དེ་བརྒྱུད་ནས་ཨ་ནི་འགྲོ་སྟངས་ལྟར་ཨ་ནི་ཀྲུན་ཐང་བློན་ཆེན་དེ་ཚོ་ལ་ཨ་ནི་ཞུ་བ་མ་ཕུལ་ནས་ཨ་ནི་གོར་ཁ་ཞུ་བ་ཕུལ་ནས་དེ་འདྲ་རག་རྒྱུ་མ་ཡིན་པར་ཨ་ནི་ཧྥུ་ཁང་ཨན་ལ་ལྟག་སྒོ་འཛུལ་ནས་དེ་འདྲ་བྱེད་ཀྱི་ཡོད་ཡ། ལྟག་སྒོ་བྱས་ནས་རག་རྒྱུ་ལྟག་སྒོ་འཛུལ་ནས་རག་རྒྱུ་དེ་འདྲ་ཡིན་པ། ཁ་བ། ཨ་ནི་ཆིང་གོང་མ་ལྟ་བུ་མཚོན་ན་ལ་སེམས་བཞིན་དུ་ཨ་ནི་ད་ལྟ་ཧྥུ་ཁང་ཨན་གི་རེ་འདུན་དེ་ལ་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡོད་ཡ། དེ་མཚོན་ཡོད་རེད་ཟེར། ད་རྒྱུན་སྲོལ་ལྟར་ན་ཨ་ནི་རྒྱུན་ལྡན་གྱི་ཁྲིམས་སྲོལ་ལྟར་ན་ཨ་ནི་མན་ཇུ་གི་རྒྱལ་ཁབ་ཀྱི་དཔོན་རིགས་དེ་ཚོ་གིས་ཕྱི་རྒྱལ་ཁབ་ཀྱི་དཔོན་རིགས་དེ་ཚོ་དང་འབྲེལ་བ་བྱས་ནས་ཨ་ནི་ལྟག་སྒོ་འཛུལ་ཡ་དེ་འདྲ་བྱེད་ཆོག་གི་ཡོད་པ་མ་རེད་ཟེར། ད་འདི་ལས་ཅིག་ཁྱད་མཚར་བོ་དང་ཡ་མཚན་པ་དེ། ད་ང་ཚོ་གི་དེབ་འདི་གི་གོང་གི་ལེའུ་དེ་ཚོའི་ནང་ལོགས་གི་ད་ཉག་རོང་དང་། ད་བོད་གོར་དམག་འཁྲུག་འདི་ཚོའི་ནང་ལོགས་བལྟས་ནས་གང་ལ། ཨ་ནི་ཆིན་བཙན་རྒྱལ་གྱི་ཨ་ནི་ཆིན་གྱི་གོང་མ་དང་བློན་ཆེན་དེ་ཚོ་གི་ངན་འབྲེལ་བྱས་ནས་ཨ་ནི་རྫུན་མ་བཟོ་གི་ཡོད་ཡ་དེ་འདྲ་དཔེ་དེ་ད་ཁོ་ཚོ་རྒྱུན་སྲོལ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་ད་འདི་ནས་ང་ཚོ་བསམ་བློ་ཅིག་བཏང་བ་ཡིན་ན་ཡ་ད་ཕལ་ཆེར་མ་ཤེས་ཡ་མེད་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་ཟེར། ད་ལྔ་བ་དེ། ཡིན་ན་ཡང་། ད་གོང་གི་ཧྥུ་ཆིན་དང་པ་ཀྲུང་ལ་སོགས་པ་ཁོ་ཚོ་དང་མ་འདྲ་ཡ་དེ། ཁོ་རང་ཚོ་གི་ཨ་ནི་སྐབས་དེར་ད་ལྟ་དམག་གི་རྒྱལ་ཁ་ཐོབ་ཡ་གི་སྙན་ཞུ་དེ་འདྲ་ཕུལ་ཡ་དང་། དེ་ནས་ལོ་ཁ་ཤས་ཀྱི་རྗེས་ནས་ཨ་ནི་ད་ལྟ་ད་གོར་ཁ་གི་ཡང་བསྐྱར་ངོ་ལོག་བྱེད་ཡ་ལ་སོགས་པ་དེ་ཚོ་ཨ་ནི་རྗེས་ནས་ད་དཔོན་རིགས་གཞན་དག་གིས་ཨ་ནི་ཁོ་ཐེར་འདོན་བྱས་ཡོད་རེད། ཡིན་ན་ཡང་ད་སྨྱུག་ཐོགས་པ་ངས་རྒྱ་ནག་གི་གཞུང་འབྲེལ་གྱི་ཡིག་ཚང་དེ་ཚོའི་ནང་ལོགས་ནས་ད་ལྟ་ཧྥུ་ཁང་ཨན་གི་ཨ་ནི་རྒྱལ་ཁ་བླང་ཡ་དང་ཅིག་དེ་འདྲ་གི་སྙན་ཞུ་ཕུལ་རྒྱུ་རྫུན་མ་དེ་ཚོ་ཐེར་འདོན་བྱེད་ཡ་གི་དེ་འདྲ་གི་རྫུན་མ་དེ་ཚོ་ཐེར་འདོན་བྱེད་ཡ་གི་དེ་འདྲ་གི་གཞུང་འབྲེལ་ཡིག་ཆ་ད་ལྟ་རྙེད་མ་སོང་། ཨ་ནི་མཐའ་མཇུག་ད་ང་ཚོ་ལེའུ་བམ་པོ་བཞི་བ་གི་ལེའུ་བཞི་བ་ནང་ནས་བསྟན་པ་ནང་བཞིན། ག་རེ་རེད་ཟེར་ན། གོར་ཁ་གི་ཐང་དེའི་རྗེས་ནས་ཨ་ནི་བོད་ལ་བཙན་འཛུལ་བྱེད་ཡ་དེ་ལོ་60་གི་རྗེས། ལོ་60་གི་རྗེས་ཀྱི་དོན་དག་རེད། ད་དྲུག་པ། གོར་ཁ་གི་ལོ་རྒྱུས་དེ་ཚོ་གི་བཤད་ཚད་ལྟར་ན། ཨ་ནི་གོར་ཁ་གི་རྒྱལ་ཁབ་ནང་ལ་བཙན་འཛུལ་བྱེད་མཁན་གྱི་ཨ་ནི་མན་ཇུ་དམག་དེ་ཚོ་ཨ་ནི་གོར་ཁ་དམག་གི་ཕར་ཕམ་པར་བྱས་ནས་ཨ་ནི་ཕམ་གི་བཅུག་ཡིན། དཔེར་ན་ད་སྤྱི་ལོ་1812་གི་ལོ་ཨུ་རུ་སུ་གི་དམག་གིས་ཨ་ནི་ན་ཕོ་ལོན་གི་དམག་ཨུ་རུ་སུ་གི་མངའ་ཁོངས་ནས་ཕམ་གི་བཅུག་ཡ་ནང་བཞིན་དེ་འདྲ་རེད། དེ་འདྲ་བཤད་གི་འདུག་ཟེར། ད་འདི་ང་ཚོ་ད་ང་ཚོ་གི་ཚོད་དཔག་བྱེད་ཐུབ་ཡ་གི་ཨ་ནི་གོར་ཁ་གི་བྱེད་ཕྱོགས་ཅིག་རེད་ཟེར། དེ་ག་རེ་ཟེར་ན་གོར་ཁ་གི་དམག་གིས་གོར་ཁ་གི་ལོ་རྒྱུས་དེ་ཚོ་གི་རྒྱལ་རབས་ལོ་རྒྱུས་དེ་ཚོ་གི་ལ་ཅིག་འུ་ཤུ་མི་བྱེད་ཡ་དང་རྫུན་མི་ལས་ཡ་དེ་འདྲ་མ་རེད་ཟེར། ད་གང་ལྟར་ཀྱང་དེབ་འདི་ལྟ་བུ་མཚོན་ན་ཨ་ནི་རྒྱ་ནག་གི་ཡིག་ཆ་ཚད་ལྡན་ཡིག་ཚང་ཚད་ལྡན་དང་ཁུངས་ལྡན་དེ་ཚོ་གི་རྒྱུ་ཆ་མིན་གི་ཨ་ནི་ང་ཚོ་གི་ད་འདི་ དཔང་རྟགས་སུ་ཨ་ནི་གོ་གི་མིན་ཟེར་ཡ་དེ་རེད། ལགས་སོ། ད་ད་རེས་ངོ་སྤྲོད་དེ་འདི་ནས་མཚམས་བཞག་ས་ན། ཨ་ནི་ད་དེ་རིང་ནི་མཐའ་མཇུག་ངོ་སྤྲོད་དེ་ཨ་ནི་དེ་རེད། ག་ཁ་ག་ཟེར་རིགས་གསུམ་ཡིན་ཡ་ནང་ལ་ག་བ་དེ། ཨ་ནི་མན་ཇུ་བཙན་རྒྱལ་ལ་བསྟན་པ་བྱེད་ཡ་དང་ཨ་ནི་དམག་འཁྲུག་གི་རྒྱལ་ཕམ་དང་འབྲེལ་བ་མེད་ཟེར་ཡ་དེ་རེད། ད་བདུན་ཕྲག་རྗེས་མ་ནང་ལོགས་ཁ་བ་དེ། ཨ་ནི་ད་ལྟ་བཀྲ་ཤིས་ལྷུན་པོ་གི་འཕྲོག་བཅོམ་བྱེད་རྒྱུ་ངེས་ཚུལ་དེ་ཚོ་ཕྱིར་སྤྲད་ཡ་གི་ད་དངོས་ཡོད་གནས་ཚུལ་སྐོར་དེའི་སྐོར་ལ་གནས་སྟངས་དེ་ག་འདྲ་ཡིན་པ། དངོས་ཡོད་གནས་སྟངས་དེ་ག་འདྲ་ཡིན་པ་དེའི་སྐོར་ཡིན། ལགས་སོ། ད་ད་རེས་འདི་མཚམས་བཞག་གི་ཡིན། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། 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 ཨ་ནི།